རྒྱུད་སེམས་ཙམ་པའི་གི་འདི་ཁོ་ལྟ་བ་མཐར་ཐུག་འདི་ཤེས་ཡོང་དུས་དཔེར་ན་ང་ཚོ་མིག་ཤེལ་འདྲ་བོ་ཞིག་གོན་རོགས། ལགས་རེད། མིག་ཤེལ་འདྲ་བོ་ཞིག་གོན་ཡོང་དུས་ཡི་གེ་ཆུང་ཆུང་འདྲ་བོ་ཞིག་ཡིན་ན་མིག་ཤེལ་འདི་གོན་ཡོང་དུས་ཡི་གེ་ཆེན་པོ་འདྲ་བོ་ཞིག་མཐོང་རོགས་གི། དེ་འདྲའི་ཡི་གེ་ཆེན་པོ་མཐོང་ཡ་དེ་ཕར་ཕྱོགས་ཀྱི་ཡུལ་ཤོག་གུའི་ངོས་ནས་ཡོད་ཟེར་ན་ཡོད་མ་རེད་གི། ད་ག་བ་ཡོད་རེད་ཟེར་ན་ད་ཚུར་མིག་ཤེལ་གྱི་སྟེང་ལ་ཡོད་ངེས་སུ་རེད་བཞག་དགོས་རོགས་གི། རེད་རེད། དེ་བཞག་ཡོང་དུས་ད་ཁོ་སེམས་ཙམ་པའི་གི་ལུགས་ལ་ཡུལ་གང་དང་གང་མཐོང་ཡོད་ན་ཡར་མིག་ནང་ལོགས་ལ་ཡར་འཛུལ་སྡོད་ངེས་སུ་རེད་ཤག་སྣང་བ་དེ་ཙམ་ལ་མ་གཏོགས་ཤར་གི་མེད་ངེས་སུ་རེད་ཤག་དེ་མེད་ཡོང་དུས་ད་དཔེར་ན་བུམ་པ་དེ་འདྲའི་ཆེན་པོ་དང་དེ་འདྲའི་གི་ཨ་ནི་མིག་ནང་ལ་འཛུལ་སྡོད་ཡ་དེ་འདྲའི་ག་འདྲ་ཤར་གི་ན། མིག་ཆུང་ཆུང་ཞིག་མ་གཏོགས་ཡོད་མ་རེད་གི། ད་དེ་ན་ནི་བུམ་པ་ཁོ་ཨ་ནི་ཁོ་དཔེར་ན་ཀི་ལོ་100་200་ཕྱིན་མཁན་དེ་འདྲ་འདྲ་བོ་ཡིན་ན་དེ་ཡ་མིག་ནང་ལ་བཞག་དགོས་བྱུང་ན་དཀའ་ལས་ཁག་པོ་རེད་ཆགས་ཀྱི་འདུག་འདི་ག་འདྲ་ཡིན་ན་དེའི་ཐོག་ནས་ར་ད་གིན་ཐལ་འགྱུར་གྱི་ལྟ་བ་ལ་ཡ་ཁྲིད་སྟངས་ཅིག་དགོས་ར། ནམ་རྒྱུན་ཁ་ཤས་ཀྱིས་སེམས་ཙམ་པའི་གི་ལྟ་བ་དེ་ལོག་བཤད་འདྲ་བོ་ཞིག་རེད་ཟེར་དེ་འདྲ་འདྲ་བོ་ཞིག་ད་འདི་ལོག་བཤད་ཡིན་ན་ཁོ་ཁྱད་མཚར་ཞེ་པོ་ཞིག་ཆགས་འགྲོ་གི་ཟེར་རོ་ཞིག་གྲུབ་མཐའ་གོང་མ་གོང་མ་འོག་མ་འོག་མ་ལོག་བཤད་ཆགས་དེ་ཡང་ཡིན་ན་ཡང་འདི་མི་བདེ་ཡ་འདྲ་བོ་ཞིག་འདིའི་ཐོག་ནས་ད་ཁོ་ཐལ་འགྱུར་གྱི་ལྟ་བ་ལ་ཁྲིད་སྟངས་ཞིག་ར། བབ་དེ་སོགས་ཀྱི་གོ་ད་ཡིན་བབ་དེ་ཡིན་པའི་ནང་ནས་ནུས་པ་ཆེན་པོ་ཞེ་པོ་ཡོད་རེད་ཟེར་བ་རེད་བ་དེ། ད་ལྟ་དེ་ད་དེ་ཁྱེད་རང་གི་ད་ལྟ་ཕྱི་དོན་ལ་ཤུགས་ཆེན་པོ་ཞེན་པའི་རྟགས་རེད། ད་ལྟ་དེ་ཕ་གིའི་བུམ་པ་དེ་མིག་ནང་ལ་ཆུད་ཀྱི་མི་འདུག་ཟེར་ཏེ་སེམས་ཙམ་པ་ལ་བཤད་ན་གད་མོ་ཤོར་བས། ཁྱོད་ཀྱི་ཕ་གིའི་བུམ་པ་དེ་ལབ་ཀྱི་འདུག་ངས་ཕ་གིའི་བུམ་པ་ལབ་ཀྱི་མེད་ཟེར་བ། དབང་པོ་ལ་ཡ་ཆགས་བསྡད་པའི་བུམ་པ་དེ་ལབ་ཀྱི་ཡོད་ཟེར། ད་ད་ལྟ་འདི་ཡོད་རེད། སེམས་ཙམ་པ་ཁོ་རང་གི་སྐད་ཆ་བཤད་སྟངས་ལ་ག་རེ་ཟེར། ད་ལྟ་ཀུན་གཞི་དཀའ་འགྲེལ་ནང་ལ་ག་རེ་ཟེར། ཀུན་རྫོབ་ལ་དཔྱོད་པ་དེའི་ཚེ། ཆོས་ཅན་ཐུན་མོང་བ་ག་རེ་ཟེར། མ་བརྟགས་མ་དཔྱད་དེ་མ་བརྟགས་ཡང་མ་དེ་ལྟར་མ་བརྟགས་མ་བརྟགས། ཀུན་རྫོབ་ལ་དཔྱོད་པ་དེའི་ཚེ་ཟེར། མ་བརྟགས་མ་དཔྱད་ཟེར་དེ་ཚེ་འདི་ཡང་ཚིག་གཉིས་འདི་སྙིང་རྗེ་པོ་ཡོད་རེད། ཀུན་གཞི་དཀའ་འགྲེལ་ནང་ལོགས་ལ། ཀུན་རྫོབ་ལ་དཔྱོད་པ་དེའི་ཚེ། གཟུང་བྱ་ཐུན་མོང་བ་ཁས་ལེན་གྱི་རེད་ཟེར། དོན་དམ་ལ་དཔྱོད་པ་དེའི་ཚེ། གཟུང་བྱ་ཐུན་མོང་བ་ཁས་ལེན་གྱི་མ་རེད་ཟེར། དེ་ཟེར་དུས་ཙམ་པ་ག་རེ་ཟེར་བ་རེད་ཟེར་ན། ཀུན་རྫོབ་ལ་དཔྱོད་པ་དེའི་ཚེ་དུ་ང་རང་ཚོ་ཡོངས་གྲགས་དཔྱད་པ་མ་བྱས་ནས་ཕ་གི་རེད་པས་འོ་རེད་འདི་རེད་པས་འདི་རེད་ཟེར་ཡ་བྱེད་རོགས་འདི་ཟེར་བ་རེད། ད་འདི་འདྲས་དེ་ཕར་ཞིབ་ཚགས་པོ་ཐོག་ནས་དཔྱད་པ་བྱས་སོང་ན་ཨ་ནི་ག་པར་ཡོད་རེད། དཔྱད་པ་བྱས་སོང་ན་ད་དོན་དམ་ལ་དཔྱོད་པ་རེད། ཡིན་ཙང་ཨ་ནི་ཤེས་པའི་སྟེང་ནས་གྲུབ་པ་བཞག་པ་རེད་མ་གཏོགས་ཕ་གིར་བཞག་ས་རག་གི་མ་རེད། ད་འདི་གི་དབུ་མའི་ལྟ་བ་ལ་ག་འདྲས་ཁྲིད་ཀྱི་རེད་ཟེར་ན། སེམས་ཙམ་པས་ཆོས་ཐམས་ཅད་ཤེས་ད་ང་རང་ཚོ་བསམ་བློ་བཏང་ཡོང་དུས་ཤེས་པའི་སྣང་ཆ་ཙམ་རེད་ཟེར་དུས་ཕ་གིར་མེད་ན་བརྟན་པོ་མེད་མཁན་ཅིག་ཆགས་འགྲོ་གི་འདུག་བ། ཕ་གིར་མེད་ན་ཡ་ཤེས་པ་ཁོ་རང་ལ་ཡ་དེ་ཙམ་ཡིན་ན་ཨ་ནི་ཤེས་པ་ཁོ་རང་གི་གང་བཟོས་བཟོས་བཟོ་ར་བྱེད་མཁན་བཟོ་ར་བྱེད། ཤེས་པ་ཁོ་རང་ལ་ཡ་ཡོད་དེ་མ་གཏོགས་ཕ་གིར་མེད་ན་ཡུལ་གྱི་སྟེང་དུ་ཕར་མཛུབ་ཐེལ་བཙུགས་ས་ཅིག་མེད་ན་ཨ་ནི་ཆགས་ས་བརྟེན་ས་མེད་མཁན་བཟོ་ཆགས་འགྲོ་གི་འདུག་དེ་ནང་བཞིན་དབུ་མ་ཐལ་འགྱུར་བའི་ལྟ་བ་ད་ག་རེད། འདིའི་ནང་གི་དེབ་ཁྲ་ཁྲ་མང་པོ་སྟོང་ཕྲག་མང་པོ་ཅིག་ཡོད་པ་དེ་གྱད་དེ་ཕར་བཙལ་བར་འགྲོ་ན་འདི་རེད་མཛུབ་ཐེལ་བཙུགས་ས་ཅི་ཡང་ཡོད་མ་རེད། ད་གང་ག་བློ་ལ་ཡ་འཆར་ཚུལ་འདི་གའི་སྒང་ནས་ཨ་ནི་ཐ་སྙད་འཐད་འགྲོ་གི་རེད་ཟེར། བློ་ལ་ཡ་འཆར་ཚུལ་ད་ག་དེ་ནས་ཨ་ནི་ཐ་སྙད་འཐད་པའི་རྣམ་གཞག་ཅིག་ཡོད་རེད། དེ་ཡིན་ཙང་སེམས་ཙམ་པས་བཤད་ཡ་དེ་ཐག་ཉེ་པོ་ཞིག་ཆགས་ཚར་རེད་ཡ། ལགས་སོ། དེ་ཁོ་ཕར་ཕྱོགས་དེ་བུམ་པ་དེ་ཤུ་རུ་གི་ཨ་ནི་ང་ཚོ་ད་ཞེན་པ་ཤུགས་ཆེན་པོ་ཡོད་ཡིན་ཙང་ནི་ཕར་ཕྱོགས་བུམ་པ་དེ་ཨ་ནི་ད་ཆེན་པོ་དེ་མིག་ཤེས་སྒང་ལ་ག་འདྲས་སླེབས་ཡིན་ན་བསམ་པའི་དོགས་པ་ཡོད་དེ། ཁོ་ཤུ་རུ་གི་ཞེན་པ་ཤུགས་ཆེན་པོ་ཡོད་ནི་རེད་གསུང་གི་ཡོད་རེད་བ། ད་གང་ཅི་བུམ་པ་ཡོད་ནི་ཡོད་དགོས་ཀྱི་ཡོད་རེད་བ། ཤུ་རུ་དེ་མེད་ན་ཡང་རང་བཞིན་གྱིས་ཡོད་པ་དེ་ཁོས་ཁས་ལེན་གྱི་ཡོད་རེད་བ། ད་ཕར་ཕྱོགས་དེ་ཤུ་རུ་གི་ཡུལ་སྟེང་དུ་མེད་རེད་བ། ད་ཡུལ་ཅན་གྱི་སྟེང་དུ་ཡོད་དགོས་རེད་བ། ད་ཡོད་ཡིན་ཙང་ནི་དེ་འདྲའི་གི་སྣང་བསྡད་ཡས་ཀྱི་བུམ་པ་དེ་ཡུལ་ཅན་ཁོ་རང་མིག་ཤེས་ཀྱི་སྟེང་ཚུར་ཡོད་རེད་ལབ་དུས་དེ་མིག་ཤེས། ལབ་ན་ད་འགྲིག་གི་མ་རེད། ད་མིག་ཤེས་སྟེང་དུ་ཡོད་ཟེར་ན་ང་རང་ཚོ་གོ་ཡ་དེ་ཁྱད་མཚར་གོ་གི་འདུག་ལགས་སོ། མིག་ཤེས་སྟེང་དུ་ཡོད་ཟེར་དུས་ད་ཏག་ཏག་ཚད་རེད་ཟེར་གོ་གི་མི་འདུག་ལགས་སོ། དེ་རང་གི་སེམས་ཙམ་པའི་བསམ་དེ་ཨེ་ཡིན་མ་ཡིན་གོ་བ་དེ། ད་ཕར་ཕྱོགས་ཤུ་རུ་གི་ཡུལ་གྱི་ཨ་ནི་སྟེང་དུ་མེད་རེད་བ་ད། ཡོད་མ་རེད་ཡོད་མ་རེད། ད་འདི་གནས་ས་འདྲ་བོ་འདི་ཁོ་བཏགས་དོན་བཙལ་ནས་ཅིག་འཇོག་འོང་དུས། བཏགས་དོན་བཙལ་ནས་འཇོག་དུས་ཨ་ནི་ནང་ཤེས་པའི་སྟེང་ནས་ཡོད་ལབ་དགོས་རེད། ཡུལ་ཤུ་རུ་གི་སྟེང་ནས་ཡོད་ལབ་དགོས་རེད། སྟེང་ནས་ཀྱི་སྐད་ཆ་དེ་ཡོད་མ་རེད། ཤེས་པའི་བདག་ཉིད་དུ་ཡོད། ཤེས་པ་དང་ཁ་བྲལ་མ་ཐུབ་པའི་ཚུལ་གྱིས་ཆུ་དང་འོ་མ་འདྲེས་པའི་ཚུལ་གྱིས་ཡོད་ཟེར་བ་རེད། མ་རེད། མ་གཏོགས་ཤེས་པའི་སྟེང་དང་བ་ཟེར་ལབ་ཡིན་ན་ཡང་ང་རང་ཚོ་བློ་ལ་ཆགས་སྡང་ཁྱད་མཚར་རུ་ཆགས་ཡིན་ཀྱང་། ཤེས་པ་དང་ཁ་མ་བྲལ་བའི་ཚུལ་གྱིས་ཡོད་རེད་ཟེར། ཆུ་དང་འོ་མ་འདྲེས་པ་ལྟ་བུ་ཡོད་རེད་ཟེར་བ་རེད། ཁྱེད་རང་ཚོ་བཤད་ཡ་དེ་ད་དེ་གར་ཐོག་ཆེན་པོ་ད་འདི་བྱས་ཙང་དེ་ལ་མཉམ་དུ་ཅིག་འཕྲད་བྱས་ཀྱི་རྒན་དགོངས་ན། ད་ཤེས་པའི་གི་ད་ཁ་མ་བྲལ་ཚུལ་གྱིས་ཡོད་ཟེར་དེ་དེ་ད་འགྲེལ་བཤད་རྒྱག་འོང་དུས་ཙམ་པ་ལ། དཔེར་ན་ནད་གཅིག་གིས་ཉེར་ལེན་བྱེད་པའི་གི་ནད་འབྲུ་བརྒྱ་ཡོད་རེད་བ། ད་ནད་གཅིག་གིས་ཉེར་ལེན་བྱེད་པ་ལ་ད་ཞིང་ཁ་ནས་མར་ནད་གཅིག་བཏབ་འོང་དུས་དེ་གི་ཉེར་ལེན་བྱས་ནས་ནད་འབྲུ་བརྒྱ་བྱས་འོང་དུས། ཨ་ནི་ནད་འབྲུ་བརྒྱ་གི་ཉེར་ལེན་ག་རེ་རེད་ལབ་ན། ཨ་ནི་ཁོ་ནད་གཅིག་པོ་དེ་རེད། གཅིག་གི་ཉེར་ལེན་འདི་རེད་དེ་ལས་ཁ་ཁ་བྱས་མེད་པ་ཁོང་ཚང་མ་ཉེར་ལེན་གཅིག་པ་རེད་ལབ་ནང་བཞིན། སེམས་ཙམ་པའི་གི་མིག་ཤེས་དེ་དང་ཨ་ནི་མིག་ཤེས་ལ་གང་སྣང་ཡས་ཀྱི་བུམ་པ་གཉིས་པོ་དེ་ཉེར་ལེན་གཅིག་པ་གཅིག་རྐྱང་རེད་ཟེར། གཟུང་བ་དང་འཛིན་པ་གཉིས་ཉེར་ལེན་གཅིག་པ་གཅིག་རྐྱང་རེད་ཟེར། དེ་ཡིན་ཙང་ནི་ཁོ་གཉིས་ཁ་མ་བྲལ་ཡ་འདྲ་ཅིག་རེད་ལབ་ནས་དེ་འདྲའི་གི་རྒྱུ་མཚན་དེ་བཤད་གི་ཡོད་རེད་པ་གི། ད་ཡོད་དུས་ཁོ་རང་བུམ་པ་བུམ་པ་བྱས་ཤེས་པ་ཤེས་པ་བྱས་ཁ་ཁ་བྱས་ནས་ཡོད་རེད། ཡོད་རེད་ཟེར་མ་ཁ་ཁ་ད་རེད་ཟེར་བ། ན་རྫས་གཅིག་རེད། རྫས་གཅིག་རེད་ལབ་ཡ་གི་མཐའ་གཏུགས་ས་དེ་ཁོ་གཉིས་ཉེར་ལེན་བག་ཆགས་གཅིག་རེད་ཟེར། ཉེར་ལེན་གཅིག་རེད་ལབ་ཡ་དེ་གཏུགས་ཡ་རེད་བ། མ་རེད་མ་དེ་ཙམ་མ་རེད། ཉེར་ལེན་གཅིག་རེད་ཟེར་དུས་འབྱུང་ས་གཅིག་རེད་ཟེར་དེ་ཙམ་མ་རེད། ཆུ་དང་འོ་མ་འདྲེས་པ་ལྟ་བུ་གནས་ཡོད་རེད་ཟེར། ཆུ་དང་འོ་མ་འདྲེས་པ་གནས་ཡ་དེ་གི་རྐྱེན་ག་རེ་ཟེར་དུས་ཨ་ནི་ཉེར་ལེན་གཅིག་རེད་ཟེར། ལགས་སོ། དེ་ལ་གཞི་ནས་ཕར་གོམ་པ་རྒྱབ་ རེད་རེད། ཁྱེད་ཚོ་ད་ངོ་དེ་ད་དེ་ཉེར་ལེན་གཅིག་རེད་ལབ་ཡ་དེ་འོ་དེ་ང་དེ་དཀའ་ལས་ཁག་པོ་ཞིག་གཏོང་གི་འདུག་ར་གི། ད་ཉེར་ལེན་གཅིག་རེད་ལབ་དུས་བག་ཆགས་ཅིག་ཡོད་རེད་བ། དེ་གི་ཨ་ནི་བུམ་པའི་གི་ཉེར་ལེན་དང་ཨ་ནི་མིག་ཤེས་ཀྱི་ཉེར་ལེན་གཉིས་ཀ་དེ་བག་ཆགས་ཁོ་རང་རང་གིས་བྱེད་ཀྱི་འདུག་གསུངས་པ་རེད་བ། བག་ཆགས་འཇོག་གཞི་དེ་ད་དེ་ཤེས་པ་སྔ་མ་དེ་རེད་བ། ད་ཤེས་པའི་གི་བག་ཆགས་ཅིག་བུམ་པའི་གི་ངོ་ལ་ཡ། དེ་འགྲོ་དགོས་ཟེར་བ་རེད། ད་སེམས་ཙམ་པའི་ལུགས་ལ་འོ་དེ་འགྲོ་གི་ཡོད་ན། རྣམ་ཤེས་མེད་པ་རྣམ་ཤེས་ཀྱི་ཉེར་ལེན་མེད་པའི་ཤེས་ཡང་ འདི་ལ་འགལ་བ་ཡོད་མ་རེད། ད་ལྟ་ག་ཟེར་ན་དེ་ཀ་འདི་ཡིན་པའི་རྒྱུ་མཚན་གྱིས་ད་ལྟ་འདི་ལ་ག་རེ་ཟ་སེམས་ཙམ་པའི་ལུགས་ལ་གཟུགས་མེད་གསུང་མཁན་དེ་འདྲ་ཡོད་རེད། ལགས་རེད། གནད་འགག་འདི་ལ་ཐུག་ནས་གཟུགས་སོགས་ཡོད་མ་རེད་ཟེར། དོགས་པ་ག་རེ་འདུག་ལབ་ན་ང་རང་ཚོ་ནམ་རྒྱུན་ནས་ཨ་ནི་ཤེས་པ་དེ་ལུས་ལ་བརྟེན་པ་ཡིན་ན་ལུས་རྒྱུན་ཆད་འགྲོ་ན་ཤེས་པ་ཡང་རྒྱུན་ཆད་འགྲོ་གི་རེད། ལུས་སེམས་རྫས་གཅིག་ཏུ་བཞག་པ་ཡིན་ན། ཨ་ནི་ད་འདི་འདྲ་ཞིག་མ་ཅིག་གསུངས་དུས་ཙམ་པ་ལ་ད་ང་རང་ཚོ་མཐའ་གཅིག་ཏུ་ཨ་ནི་ཤེས་པ་ལུས་ལ་བརྟེན་གྱི་མེད་རེད་ཟེར་ལབ་ནས་འགྲོ་དགོས་ཀྱི་རེད། ཡང་ན་ཤེས་པ་ཡིན་ན་ལུས་ལ་མ་བརྟེན་པའི་ཁྱབ་པ་ཡོད་མ་རེད། ཤེས་པ་ཨ་ནི་ལུས་ལ་མཐའ་གཅིག་ཏུ་བརྟེན་མཁན་གྱི་འདི་འདྲའི་ཤེས་པ་རིགས་ཤིག་ཡོད་ས་རེད། ད་དེ་ཙམ་དུ་མ་ཟད་དེ་འདྲའི་ལུས་དེ་ཡང་ཨ་ནི་རྡུལ་ཕྲན་བསགས་པའི་གོང་བུ་ཅིག་བཞག་ཡ་ཡོད་ས་རེད། ད་ཁ་སང་རྒན་ཡེ་ཤེས་ལྷུན་གྲུབ་ཀྱིས་ཨ་ནི་བཀའ་ལན་གནང་སྟངས་བྱས་པ་ཡིན་ན། ཨ་ནི་ང་རང་ཚོ་རྣམ་ཤེས་མ་ཡི་མངལ་དུ་ཉིང་མཚམས་སྦྱོར་བའི་ཐོག་མ་ད་ག་རང་ལ་དབང་པོ་དེ་ཚོ་གྲུབ་ཀྱི་མ་རེད། ད་དབང་པོ་གྲུབ་པའི་དེ་རྡུལ་ཕྲན་བསགས་པ་ལ་བརྟེན་ནས་གྲུབ་ཀྱི་རེད། དེ་འདྲ་འདྲ་བོ་ཅིག་གསུངས་ཟེར་བ། ད་དབང་པོ་གྲུབ་པའི་དེ་གལ་སྲིད་རྡུལ་ཕྲན་བསགས་པ་ལ་བརྟེན་ནས་གྲུབ་པ་ཡིན་ན། དེ་རྡུལ་ཕྲན་དེ་ཕ་མའི་ཁུ་ཁྲག་མ་གཏོགས་བཞག་ས་རག་གི་མི་འདུག་ད་དེ་ཡིན་དུས་ཙམ་པ་ལ་ང་རང་ཚོའི་གི་གཟུགས་ཕུང་དེ་ཡང་ཨ་ནི་ཕ་མའི་ཁུ་ཁྲག་ལ་བརྟེན་ནས་གྲུབ་པ་རེད། ཨ་ནི་གཟུགས་ཕུང་ད་ཨ་ནི་ག་ཟེར་ན། ད་ཕྱིས་སུ་ཨ་ནི་ཤི་ཡོང་དུས་ཙམ་པ་ལ་ད་ཁོ་མེ་དགྲ་བཏང་ནས་ཐལ་ལ་ལ་ངོ་བོ་འགྱུར་འགྲོ་ཡོད་དུས། ད་ཁོ་གཟུགས་ཕུང་དེ་རྒྱུན་ཆད་རེད་ཟེར་ནས་ཐ་སྙད་སྦྱར་དགོས་རེད་བ་རྒན། ད་དེ་འདྲ་ཡིན་ན་ཨ་ནི་མཉམ་དུ་མཉམ་དུ་ད་ང་རང་ཚོའི་གི་དབང་པོ་དེ་ཡང་ཨ་ནི་དེ་འདྲའི་ཤ་རུས་གདོས་བཅས་ཀྱི་ཕུང་པོ་ཞིག་ཆགས་འགྲོ་གི་འདུག་ད་ཁོ་ཕ་མའི་ཁུ་ཁྲག་ལ་བརྟེན་ནས་གྲུབ་རེད་ལབ་ན། ཨ་ནི་དབང་པོ་དེ་ཡང་མཉམ་དུ་རྒྱུན་ཆད་འགྲོ་གི་རེད་བས། ད་དབང་པོ་དེ་མཉམ་དུ་རྒྱུན་ཆད་འགྲོ་གི་ཡོད་ན། ད་ང་རང་ཚོའི་གི་ཨ་ནི་ནམ་རྒྱུན་ནས་དབང་པོ་ཟེར་དེ་ནི་ཁོ་ས་དང་ཁམས་གང་ལ་བརྟེན་པ་ཡིན་ན་ཡང་དབང་པོ་ཟེར་དེ་རང་གི་རིགས་འདྲ་སྔ་མ་ལ་བརྟེན་ནས་སྐྱེ་དགོས་རེད། ད་རང་གི་རིགས་འདྲ་སྔ་མ་ལ་བརྟེན་ནས་སྐྱེ་དགོས་ན་ང་རང་ཚོ་འདོད་པའི་གང་ཟག་གི་དབང་པོ་དེ་ཡང་ཁམས་གཟུགས་ཁམས་ཀྱི་གང་ཟག་གི་དབང་པོ་གི་ཁམས་ལ་རིགས་འདྲ་འགྲོ་ཡ་མི་འདུག་ཤ་རུས་གདོས་བཅས་ཀྱི་ཕུང་པོ་ཞིག་ལ་བཞག་པ་ཡིན་ན། གཅིག་འདི་ཨ་ནི་གལ་སྲིད་ཨ་ནི་དབང་པོ་འདི་ཤ་རུས་གདོས་བཅས་ཀྱི་ཕུང་པོ་ཅིག་ལ་བཞག་གི་ཡོད་ན། མིག་ཤེས་འདི་གིས་དེ་ལ་ཨ་ནི་མཐའ་གཅིག་ཏུ་བརྟེན་པ་དེ་ག་འདྲ་ཞིག་བཞག་དགོས་ཀྱི་ན། ད་འདི་ཨ་ནི་ཤ་རུས་གདོས་བཅས་ཀྱི་འདི་དབང་པོ་འདི་རྒྱུན་ཆད་འགྲོ་ན་དེ་ལ་བརྟེན་པའི་གི་ཨ་ནི་མིག་ཤེས་འདི་ཡང་རྒྱུན་ཆད་འགྲོ་གི་རེད་པས་ཟེར་ན། འོ་དྲི་བ་ཞིག་ས་དྲི་བ་བཀོད་པ་དེ་ལ་ཡང་བསྐྱར་ཕར་ལབ། དྲི་ངན་ཁོ་རང་ནང་ལ་ཞིབ་ཁ་རེ་བསྟན་ཚུལ་དེ་ལ་ཞིབ་ཚགས་ལོས་རོགས་ཅིག་མང་པོ་ཡོད་ས་ཡོད་རེད། ཞིབ་ཚགས་ལོས་མང་པོ་ཡོད་རེད། ད་བསྟན་ཚུལ་དེ་ལ་ལུས་ཡིད་བློ་རྟོག་པ་དེ་ལུས་ལ་བརྟེན་གྱི་རེད་ཟེར་དུས་བསམ་པ་བརྟེན་གྱི་ན། ཨ་ནི་ཁྱེད་རང་ཚོ་གི་ཡིད་བློ་རྟོག་པ་རྒྱུན་ཁ་ཚ་ལུས་རྒྱུན་ཆད་དུ་ཡིད་བློ་རྟོག་པ་རྒྱུན་མ་ཆད་ཟེར་གྱི་འདུག་ཨ་འདི་ག་འདྲས་སེ་འབྲེལ་བ་གྲུབ་ཀྱི་རེད་ཟེར་དུས། དེ་ཡིན་དུས་ཙམ་པ་དེ་འགྲེལ་བཤད་རྒྱབ་སྟངས་ལ་དེ་ཞིབ་ཚགས་པོ་བྱས་ནས་ལབ་དགོས་ཀྱི་མེད་འགྲོ་བསམ་གྱི་འདུག་དེ་བརྟེན་ཟེར་ཡ་དེ་ང་རང་ཚོ་གནས་པའི་རིང་ག་དེ་ལ་ཡིད་བློ་རྟོག་པ་ལུས་ལ་བརྟེན་རེད། འབྲེལ་བ་དམ་པོ་ཞེ་པོ་ཡོད། ལྟ་བས་ཡིད་བློ་རྟོག་པ་དེ་དང་ལུས་གཉིས་ད་ལྟའི་ལུས་གཉིས། ད་བརྟེན་ཟེར་ཡ་དེ་ཆུ་དང་འོ་མ་འདྲེས་པ་ནང་བཞིན་ཁ་ཕྱེ་རྒྱུ་མེད་པ་དཔེ་འདྲེས་བསྡད་པ་ནང་བཞིན་གྱི་བརྟེན་ཟེར་གྱི་ཡོད་རེད་ཟེར་འདི་ཡང་མ་རེད་ཡང་། ནམ་ཞིག་ཁོ་གཉིས་སོ་སོ་སོ་འགྲོ་གི་རེད་ཡང་། ལམ་ཁ་སོ་སོའི་ལམ་ཁ་ལ་སོ་སོ་འགྲོ་བསྡད། ནས་འདི་ཡིན་དུས་བསམ་པ། ད་ལྟ་འདི་ག་རེ་ཟ། འདི་ང་རང་ཚོའི་ཡིད་བློ་རྟོག་པ་ད་ཐ་མ་མ་གི་འཆི་སེམས་ཁ་ཐུག་ལ་སླེབས་དུས་བསམ་པ་ལུས་རགས་པ་དེ་མེད་པ་ཆགས་དུས་བསམ་པ་སེམས་དེ་གནས་ཐུབ་ཀྱི་ཡོད་རེད། ད་གནས་ཐུབ་ཀྱི་ཡོད་རེད་ཅེས་མི་ཐག་བཅད་ཤེས་གནས་ཐུབ་ཀྱི་ཡོད་རེད་གསུང་གི་ཡོད་རེད། ཡིན་ཙང་ད་གནས་སྟངས་དེ་གཙོ་བོ་ག་རེ་ཟེར་ན་ད་དེ་ཚོ་གི་ལུས་ཀྱི་ལ་དེ་རྣམ་གཞག་དེ་ཚོ་ཡག་པོ་ཤེས་པ་ལ་སྔགས་དེ་མ་ཤེས་ཐབས་མེད་རེད་ད། སྔགས་ཀྱི་ནང་ལོགས་ནས་སྔགས་བླ་མེད་ཀྱི་རྫོགས་རིམ་གྱི་རྣམ་གཞག་དེ་མ་ཤེས་ཐབས་མེད་རེད་ད། ད་ལྟ་འདི་གི་ག་རེ་ཟ་འདི་དབུ་མཛད་ཀྱི་གཞུང་ཁ་ཚང་གི་ཐོག་ནས་འདི་འགྲེལ་བ་རྒྱབ་ཐུབ་ཡ་ཁག་པོ་ཞེ་དྲག་རེད། ད་ལྟ་ལུས་དང་སེམས་ཀྱི་འབྲེལ་བ་སྦྱོར་བ་ལུས་སེམས་ཀྱི་འབྲེལ་བ་དེ་དེ་ཞིབ་ཚགས་པོ་དེ་ཕ་ཐ་མ་ཤི་འགྲོ་དུས་ཙམ་པ་ཨ་ནི་ལུས་འདི་ལ་བརྟེན་གྱི་མེད་དུས་ཙམ་པ་ཨ་ནི་སེམས་གནས་སྟངས་འདི་འདྲས་ཅིག་གནས་ཀྱི་རེད་ཟེར་འགྲེལ་བཤད་དེ་ཁག་པོ་ཞེ་པོ་ཡོད་རེད་དེ། རྒྱབ་ཐུབ་ཀྱི་མ་རེད་དེ། སྔགས་ལ་མ་བརྟེན་པ་དེ་རྒྱབ་ཐུབ་ཡ་ཁོ་རང་ཡོད་མ་རེད་ད་དེ། དེ་དུས་ཙམ་པ་ད་སྔགས་ཀྱི་ནང་ལོགས་ནས་ལུས་ལ་ལུས་རགས་པ་ཕྲ་བ་ཤིན་ཏུ་ཕྲ་བ་རྣམ་གཞག་དེ་འདྲས་བཤད་ཡོང་གི་འདུག་དེ་ཡིན་དུས་ཙམ་པ་ད་ད་ལྟ་འདི་ཡི་གསལ་ཁ་ཟེར་ཡ་ཡོད་མ་རེད། ང་རང་ཚོ་དཔེ་ཆ་ནང་ལོགས་ལ་ད་ལྟ་ཁ་སང་དབང་པོ་དེ་ཤིན་ཏུ་ཕྲ་བའི་གཟུགས་ཅན་ཡིན་ཟེར་ལབ་གསུང་གི་རེད་མ་གཏོགས། མངོན་པའི་གཞུང་གི་ནང་ལོགས་ལ་ཤིན་ཏུ་ཕྲ་བའི་གཟུགས་ཅན་དེ་ག་འདྲས་ཅིག་རེད་ཡིན་མིན་དེ་གསལ་ཁ་ཡོད་མ་རེད་ཡང་། ཞིབ་ཚགས་པོ་དེ་འདྲ་ག་ཡོད་མ་རེད། དེ་མེད་དུས་ཙམ་ལ་ད་དེ་ལ་ད་ལྟ་དབང་པོ་ཤིན་ལྐོག་ཡིན་ཟེར་མཁན་ཅིག་ད་ད་དུང་དེ་ཡང་ད་དུང་མཁྲེགས་རུ་འགྲོ་གི་འདུག་དབང་པོ་ཤིན་ལྐོག་ཡིན། ཤིན་ཏུ་དག་པའི་གཟུགས་ཅན་རེད། ད་དེ་ཤིན་ལྐོག་རེད། ཟེར་དུས་ཙམ་ལ་ནི་བསམ་བློ་བཏང་ས་མི་ངན་བཟོས་བཞག་རེད་ཕ། དེ་ཏིག་མཁྲེགས་པོ་འདུག་ད་ད་ལྟ་ཁྱེད་རང་ཚོ་ད་དུང་འདི་གི་རྣམ་ཡག་པོ་ཅིག་གནས་སྟངས་དེ་ཡག་པོ་ཤེས་སྙིང་འདོད་ཀྱི་འདུག་ན། རྒན་ད་ལྟ་བློ་བཟང་རྒྱ་མཚོ་ལགས་ཀྱི་འདི་ཚན་རིག་ད་ལྟ་མཚན་ཉིད་གྲྭ་ཚང་གི་རྒན་སློབ་དཔོན་དགོངས་པ་རྫོགས་འགྲོ་རྒན་བློ་བཟང་རྒྱ་མཚོ་ལགས་ཀྱི་དེབ་དེ་ངེས་པར་དུ་བལྟ་དགོས། ཀུན་རྫོབ་རྣམ་གཞག་དེ། འགྲེལ་བཤད་ག་རེ་རྒྱག་དགོས་རེད། དེ་ནས་ཕར་ཨ་ནི་ལུས་རགས་པ་གི་རྣམ་གྲུབ་ལུགས་ག་འདྲ་རེད། ཨ་ནི་དེ་ཚོ་ཤེས་པ་དང་འབྲེལ་བ་དབང་ཤེས་དང་འབྲེལ་བ་ག་རེ་ཡོད་རེད། ཡིད་ཀྱི་ཤེས་པ་དང་འབྲེལ་བ་ག་རེ་ཡོད་རེད། ལུས་ཕྲ་མོ་ལ་བརྟེན་ནས་འགྲོ་སྟངས་ག་རེ་ག་རེ་ཡོད་རེད། དེ་ཚོ་རྒན་དེ་ནང་ལ་དཔེ་མི་སྲིད་གསལ་པོ་གསུངས་འདུག་ད་དེ་ཚོ་ངེས་པར་དུ་བལྟ་ཐུབ་ན་ཤེས་གཞུང་གཞན་དག་ལ་ཨ་ནི་མདོ་ཕྱོགས་ཀྱི་དེ་སྐད་དེ་ཞུ་བ་གཅིག་ལ་བྱེད། སྔགས་ཕྱོགས་དེ་ཞུ་བ་གཅིག་ལ་བྱེད། ཁོ་གཉིས་ཟུང་འབྲེལ་བྱས་ནས་གསུང་ཐུབ་མཁན་ཆེན་མོ་ཅིག་གསུང་མཁན་གྱི་གཞུང་དེ་དཀོན་པོ་ཞེ་པོ་འདུག་བ། ཁོ་གཉིས་མཉམ་དུ་ཟུང་འབྲེལ་བྱས་ནས་མར་འགྲེལ་བཤད་བརྒྱབ་ནས་ཡོང་དགོས་རེད་བ། ད་དེ་ཡིན་གྱི་གསུང་ཡག་གི་དཔེ་ཆ་དེ་ང་ཚོ་བཙལ་དགོས་བྱུང་ན་རྙེད་ཁག་པོ་ཞེ་པོ། ལྷག་པར་དུ་ད་དུང་ཚན་རིག་པའི་ཐོག་ནས་དྲི་བ་མང་པོ་ཅིག་ཚུར་སླེབས་དུས་དེ་ལ་ནང་པས་ལན་རྒྱབ་ཡག་དེ་ཚོ་གི་ཐོག་ལ་དེ་རིང་ཁ་སང་གི་ང་རང་ཚོ་གི་ད་མཁས་པ་མང་པོ་ཡོད་རེད། དེ་ཡིན་ནའི་ཁོང་རང་ཚོ་གི་གསུངས་བཞག་ནས་དམིགས་བསལ་གྱི་གཞུང་འདི་རེད་ཟེར་ཅིག་ཕལ་ཆེར་དཀོན་པོ་འདུག་ང་རང་ནི་ཁྱོན་ནས་རག་གི་མི་འདུག་བཙལ་ག་འགྲོ་ན། ད་ཡག་ཤོས་དེ་ག་རེ་རེད་ཟེར་ན་སྐྱབས་མགོན་རིན་པོ་ཆེས་གསུངས་ཡོད་རེད། ཚན་རིག་གི་ད་འབྲས་བུ་བགྲོ་གླེང་བྱེད་པའི་གསུང་དེ་ཚོ་གཅིག་ཁྱེར། ཨ་ནི་ད་ལྟ་རྒན་གྱིས་དམིགས་སུ་བཀར་ནས་ཚན་རིག་པ་གི་ཐོག་ལ་དཔེ་དམིགས་བསལ་གྱི་དོ་སྣང་བྱས་ནས་རྒན་བློ་བཟང་རྒྱ་མཚོ་ལགས་ཀྱིས་ཁོང་ཚོ་གི་ཕར་ཕྱོགས་སྔ་དེ་ཚུར་སོ་སོས་ཧ་གོ་བ་བྱས་འདི་ལ་ཕར་གནོད་བྱེད་བཏང་། ནང་པའི་གཞུང་ནང་ནས་འགྲེལ་བཤད་ག་འདྲ་རྒྱབ་ཀྱི་འདུག་འོ་དེ་ཚོ་ཕར་ར་སྤྲོད་ནས་འདི་གི་ད་ལྟ་ག་རེ། གསུང་རྩོམ་གསུམ་རེ་བཞི་རེད། ད་འདི་ནང་ནས་གལ་ཆེ་ཤོས་དེ་འདི་རེད། ག་རེ་ཟེར། དཀའ་གནད་བཞི་འགྲེལ། ཐལ་འགྱུར་ལུགས་ཀྱི་ད་ཆོས་ཅན་མཐུན་སྣང་བ་ཡོད་མེད་ད་རྩོད་གཞི་རྣམ་གཞག་མ་འདི་ནང་ལོགས་ནས་དཀའ་གནད་བཞི་འགྲེལ་ནང་ལོགས་ལ་ཚད་མའི་རྣམ་གཞག་ཡོད་རེད། འདི་གཅིག་རེད། འདི་ནང་ལོགས་ལ་དམིགས་བསལ་དེ་ག་རེ་རེད་ཟེར་ན་རིག་གནས་ཀུན་བཏུས་ཟེར་ཞིག་འདུག་བ། འདིའི་ནང་ལོགས་ལ་ད་ཤེས་པའི་རྣམ་གཞག་མཐར་གཏུགས་ནས་མར་བཤད་ཡོང་དུས་སྐྱེ་གནས་དང་སྐྱེ་བ་ལེན་ཚུལ་དེ་ཕར་འདྲེས་ནས་ད་ལྟ་ཚན་རིག་པས་བཤད་ཡ་རྐྱང་ད་དེ་ཀླད་པ་རྐྱང་རྐྱང་ལ་མགོ་བཏགས་ནས་བཤད་རེད་བ། ད་ཡང་ན་ཤེས་པ་ཡོད་མཁན་ཅིག་ན་ཀླད་པ་ཡོད་དགོས་རེད་ཟེར་ན་འདི་དགོས་ཀྱི་ཡོད་མ་རེད་བ། འདི་དགོས་ཀྱི་མི་འདུག་ད་དེ་ཚོ་གི་འགྲོ་སྟངས་དེ་ག་འདྲ་ག་འདྲ་འགྲོ་ལུགས་འགྲོ་སྟངས་སྐྱེ་ལུགས་སྐྱེ་སྟངས་ཁོང་ཚོ་ཚོར་བ་སྐྱེ་སྟངས་ག་འདྲ་ག་འདྲ་ཁོང་ཚོ་རྒྱུད་ཀྱི་ཤེས་པ་གི་རྣམ་གཞག་ག་འདྲ་ག་འདྲ་ཡོད་རེད་ཟེར་ན་ད་ཁོང་ཚོ་ལ་འགྲེལ་བཤད་ཞེ་དྲག་ག་མི་འདུག་བ། ཚན་རིག་པས་ད་ལྟ་མི་ལ་རྐྱང་རྐྱང་རོ་ཅིག་འགྲེལ་བཤད་རྒྱབ་མི་བསྡད་པ་མ་གཏོགས། མི་མ་ཡིན་གྱི་འགྲོ་བ། དྲོད་ལ་སྐྱེས་ནས་ཡོད་རེད། མངལ་ནས་སྐྱེ་བ་ཡིན་ན་ལྷག་པར་དུ་རྫུས་སྐྱེས་དེ་ཚོ་རྣམ་གཞག་དེ་ཚོ་ཁོང་ཚོ་གིས་འགྲེལ་བཤད་རྒྱབ་ཡ་ག་མི་འདུག་བ། དེ་འདྲ་ལ་བརྟེན་པའི་འགྲོ་བ་དེ་ཚོ་ལ་ཡིན་ཙང་ད་དེ་ཚོའི་ཐོག་ནས་ཨ་ནི་ཤེས་པ་ཡོད་པ་དེ་ཁུངས་སྐྱེལ་ཡ་དང་ཨ་ནི་འདི་ཡང་ཤེས་པ་དེ་ཡང་ལུས་ད་ལྟའི་རགས་པ་དེ་མ་ཡིན་པ། ད་ལྟའི་རགས་པ་དེ་དང་འབྲེལ་བ་དང་ཞེ་པོ་ཡོད་རེད། ཁོ་མ་ཤི་བར་དུ་ད་ཁོ་གཉིས་པའི་ཆུ་དང་འོ་མ་འདྲེས་པ་ནང་བཞིན་གྱི་འབྲེལ་བ་ཞེ་པོ་ཅིག་ཡོད་རེད། དེ་ཡིན་ནའི་ཐ་མ་མ་གིར་ཤི་འགྲོ་དུས་སོ་སོ་སོ་ཕར་ཁ་གྱེས་ནས་འགྲོ་གི་ཡོད་རེད་བ། དེ་ཡིན་དུས་ད་ལུས་དེ་ལས་ཕྲ་བ་ཅིག་གི་ལུས་ཅིག་དང་ཨ་ནི་འདྲེས་ནས་འགྲོ་གི་ཡོད་རེད། ད་དེའི་མཐར་གཏུགས་ན་ད་རླུང་དང་འདྲེས་ནས། རླུང་གི་སྟེང་ལ་རླུང་གི་དང་འདྲེས་ནས་འགྲོ་གི་འདུག་བ། རྣམ་ཤེས་དེ་རླུང་ལ་ཞོན་པ་ལ་བརྟེན་ནས་ཨ་ནི་བྱ་བ་བྱེད་ཡིན་ཙང་། ང་རང་ཚོ་གི་ཡར་ལུས་སྐྱེས་ཡོང་དུས་རླུང་ཕྲ་རུ་ཕྲ་རུ་རླུང་ཕྲ་མོ་དེ་རགས་རུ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 ་འགྲོ་ད་ལྟའི་ཤ་ཁྲག་ཕུང་པོ་འདི་ཆགས། ཡང་རྗེས་མ་ཤི་འགྲོ་དུས་ཙམ་པ་ཤ་ཁྲག་གི་ཕུང་པོ་དེ་ཕྲ་རུ་ཕྲ་རུ་རགས་པ་དེ་མ་འདི་རེད། ད་ལྟ་སྔགས་ཀྱི་ཐོག་ནས་བྱས་ན་འབྱུང་བ་ཐིམ་རིམ་སྦྱོར་བ། དང་པོ་ས་ཆུ་ལ་ཐིམ། ཆུ་མེ་ལ་ཐིམ། མེ་རླུང་ལ་ཐིམ། རླུང་རྣམ་ཤེས་ལ་ཐིམ། རྣམ་ཤེས་དེ་ཡང་མར་ཕྲ་རུ་ཕྲ་རུ་བཏང་ནས་ཨ་ནི་སྣང་བ་མཆེད་པ་ཉེར་ཐོབ་འོད་གསལ་ཟེར་མར་ཐིམ་ནས་ཨ་ནི་འདི་འདྲའི་གི་གནས་སྐབས་ད་ད་ལྟ་ཚན་རིག་པ་ཚོ་གིས་ས་ཆུ་ལ་ཐིམ། ཆུ་མེ་ལ་ཁ་ས་འབྱུང་བ་བཞི་ཐིམ་ཚར་ན་ཨ་ནི་ཤི་ཚར་ད། ཡོད་མ་ད། ཁོ་ཚོས་བྱས་ན། ད་ང་ཚོས་བྱས་ན་འབྱུང་བ་བཞི་ཐིམ་ཚར་ནས་ད་ལྟ་གང་ཟག་ཕ་རོལ་དུ་ཤི་ཡོད་མ་རེད། མེད་པ་ད་ད་དཔང་རྟགས་ད་སྔོན་མ་འདི་འདུག་པ། ང་ཚོའི་ཁྲི་ཟུར་རིན་པོ་ཆེ་དང་ཁོ་རང་ཚོ་མང་པོ་ཞེ་པོ་བྱས་ནས་དེ་ཐུགས་དམ་ལ་བཞུགས་ནས་ཡུན་རིང་པོ་ཚན་རིག་པ་ཚོ་གིས་ཀླད་པ་འགུལ་སྐྱོད་ཁྱོན་ནས་མ་བརྒྱབ་ནས་ཕ་གིའི་མིག་གི་དྲོད་ཡར་མེད་དྲི་མ་རྒྱག་གི་མེད་དེ་ང་ཚོ་མིག་གིས་མཐོང་གི་ཡོད་རེད་བ། ད་དེ་ཐོག་ནས་ཤེས་པ་དེ་ཡར་ཕྲ་རུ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 ་མར་འགྲོ་ནས་ཨ་ནི་མར་ཐ་མ། ཤེས་པ་ཤིན་ཏུ་ཕྲ་བ་ལ་མར་འགྲོ། ཡང་སྐྱེ་བ་ལེན་དུས་ཕྲ་བ་ནས་ཡར་རགས་རུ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 ་འགྲོ་ནས་ཡང་ད་ལྟའི་ངའི་ཤེས་པ་འདི་བར་དུ་ཡར་ཡོང་། འདི་ཚོ་གི་ལུགས་ཚུལ་ལུགས་ལྡོག་གི་འགྲོ་སྟངས་འདི་ཚོ་ཤེས་ན། ཨ་ནི་ལས་སླ་པོ་ཞེ་པོ་ཆགས་ཚར་ན་ཨ་ནི་སྐྱེ་བ་ང་རང་ཚོ་གི་ད་ཅི། ཆོས་པ་ཅིག་གི་ཆ་ནས་བྱས་ན་སྐྱེ་བ་སྔ་ཕྱི་ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་སངས་རྒྱས་སྐུའི་ཡོན་ཏན་མཚན་བཟང་དེ་ཚོ་དཔེ་ཞེ་པོ་ཡོད་མཁན་དེ་ཚོ་སྒྲུབ་ཐུབ་ཡག་གི་དངོས་གནས་གཞི་རྩ་ཅིག་འདུག་བསམ་ས་གི་གོ་བ་སྐྱེ་ཡག་དེ་ཞེ་པོ་ཅིག་ཡོད་རེད། ཨ་ནི། དེ་ཚན་རིག་པ་མི་ངན་ཚོ་ཡིན་ནའི་ད་དེ་ཚོའི་ཐོག་ལ་ཞིབ་འཇུག་མ་བྱེད་རང་བྱེད་རེད། ད་ཐར་པ་ཐམས་ཅད་ཕར་བཞག་ཨ་ནི་མི་ཕར་མ་ཡིན་པའི་འགྲོ་བ་གཞན་དག་དེ་ཚོ་ལ་ཀླད་པ་ཡོད་མ་རེད། ཨ་ནི་ཁོང་ཚོའི་སེམས་ཀྱི་འགྲོ་སྟངས་ག་རེ་ག་རེ་རེད། ཁོང་ཚོའི་ལུས་འབྱུང་སྟངས་ག་འདྲ་ག་འདྲ་རེད། ཟེར་དུས་ད་ལྟ་ཡང་དེ་ཚོ་ལ་ཡང་འགྲེལ་བཤད་ཞིབ་ཚགས་པོ་མི་འདུག་བ། ཁོང་ཚོ་ལ་ད་དེ་འདྲའི་ཐོག་ནས་ཕར་ཚུར་བགྲོ་གླེང་བྱེད་ཐུབ་ན་བྱེད་ཐུབ་པ་ཙམ་མ་ཟད་ཁོང་ཚོ་དེབ་དེ་ཚོ་ང་རང་ཚོ་ལྟ་ཡག་དེ་གལ་ཆེན་པོ་ཞིག་རེད་འདུག་བ། དེ་ཚོ་བྱས་ན་ཨ་ནི་ཕལ་ཆེར་དོགས་པ་ཚོ་ཆོད་འགྲོ་གི་དྲན་འདུག་དེ་བྱས་ན་ག་རེ། ད་རེད། ད་ལྟ་ཁོའི་དོགས་པ་དེ་ཁ་སང་རྒན་ཡེ་ཤེས་ལྷུན་གྲུབ་ཀྱིས་ཉིན་མཚམས་སྦྱོར་ཚར་བའི་རྗེས་ཁུ་ཁྲག་གི་ནང་ལོགས་ནས་ད་དབང་པོ་དྲུག་རེ་གསུངས་རོགས་རྗེས་ལ། དེ་ད་ལྟ་ང་ཚོའི་གི་རྒན་གྱི་དེ་དྲུག་ཟེར་ཡ་དེ་ང་ཚོའི་ནམ་རྒྱུན་དབང་པོ་ཤིན་ཏུ་དྭངས་བ། དབང་པོ་རྐང་ཚུགས་ཐོགས་མེད་རྗེས་སུ་འགྲོ་དེ་གི་དབང་པོ་ཕྲ་མོ་གཅིག་ཡོད་ར་རེ་འདྲ་གང་ག་མ་འགྲོ་དགོས་ངེས་དེ་དེ་རེད་ཟེར་གི་ཡོད་མ་རེད་ད། རྒན་གྱིས་གསུངས་དེ་ཚན་རིག་པའི་ནང་ལོགས་ནས་ཁོ་ད་ལྟ་ང་ཚོའི་དབང་པོ་རགས་པ་ཡ་དྲུག་ཡ་གི་བརྩམས་ཆོས་ཅིག་ཡོད་ར་མ་འདི་མ་ཕྲ་མོ་འགྲོ་བ་ཡིན་ན་DNA་ཟེར་ཡ་དེ། དེའི་ནང་ལོགས་འཇིམ་ཟེར་ཡ་དེ། རྡུལ་ཕྲ་མོ་ནང་ལོགས་ཡ་དྲུག་ནས་རྡུལ་རགས་པ་ཡ་དྲུག་འོང་ཡ་དེ་འགོ་བཙུགས་ས་དེ། ཨ་ནི་ཉིང་མཚམས་སྦྱོར་ཚར་རྗེས་ལ་དེ་ནས་ཁོ། དེ་ནས་ཡང་དྲུག་གསུངས་པ་དེའི་ནམ་རྒྱུན་རགས་པ་དེ་མ་གཏོགས་ང་ཚོའི་ནམ་རྒྱུན་ཡང་གཞུང་ནས་བཤད་དེ་དབང་པོ་རྐང་ཚང་ཡིན་གྱི་ཐོགས་མེད་དྭངས་གསལ་འོད་རང་བཞིན་ཡིན་དེ་དེ་འདྲའི་གི་དབང་པོ་དེ་དེ་དུས་དྲུག་རེད་ཟེར་དེ་འདྲ་གསུང་གི་ཡོད་མ་དེ་དཔེ་ཁ་ཁ་རེད་དོ། ཁ་ཁ་རེད་མ་དེ་གཉིས་གཅིག་པ་བཟོ་བྱས་ན་དེ་ཡོང་ཡ་མི་འདུག་ཟེར་བ།